རིན་པོ་ཆེ་གིས་སྔོན་མ་བཀའ་ཆོས་གནང་ཡོང་དུས་འདི་གསུང་གི་ཡོད་རེད། སྐལ་བ་བཟང་པོ་དེ་ངོ་ཤེས་པ་བྱེད་དགོས་རེད། སྐལ་བ་བཟང་པོ་དེ་ངོ་ཤེས་པ་བྱེད་དགོས། ང་ཚོ་སྐལ་བ་བཟང་པོ་ཡིན་པ་ཧ་གོ་གི་གོ་གི་སྐབས་རེ་བརྗེད་འགྲོ་གི་འདུག་ད་སྐྱོ་བོ། ང་ཚོ་ཞེ་དྲག་གི་སྐྱོ་བོ་རེད་ཤག་དཔེ་ཅིག་ཡོད་རེད། བསམ་བློ་བུ་སུ་དོག་པོ་ཞེ་པོ་ཞིག་བཏང་ནས་མེད་པ་བྱས། ད་སྐལ་བ་བཟང་པོ་དེ་སྐལ་བ་བཟང་པོ་ཡིན་པ་ངོ་ཤེས་པའི་སྒོ་ནས་གསུང་གི་ཡོད་རེད། བྱས་ཙང་ང་ཚོ་སྐལ་བ་བཟང་པོ་ཡིན་པ་དཔེ་ངོ་ཤེས་དགོས་རེད། སོ་སོའི་ངོས་ནས་འཇོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་ཚེ་རབས་སྟེང་ལས་ཀྱི་འབྲེལ་བ་བཞག་ཐུབ་ཡ་ཅིག་ལས་ཀྱི་འབྲེལ་བ་བཞག་ན་ག་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་འཁོར་ལ་སྐྱེས་ནས་དེ་བ་ཕྱུགས་དང་ཁྱི་དང་དེ་འདྲ་ཅིག་དེ་མིན་པ་བྱས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། སྐྱེ་བ་ཀུན་ཏུ་འབྲལ་བ་མེད་པར་ཆོས་ཀྱི་དཔལ་ལ་ལོངས་སྤྱོད། བླ་མའི་སྐུ་མདུན་ཆོས་ཞུས། སོ་སོས་འདི་ཉམས་སུ་བླངས། དེ་ནས་ས་དང་ལམ་གྱི་ཡོན་ཏན་རབ་རྫོགས། ཡ་ཡ་འདུག་ཚུལ། རྡོ་རྗེ་འཆང་སངས་རྒྱས་གོ་འཕང་ཐོབ་པར་ཤོག་འདི་ཡོང་ཡས་ཀྱི་རྟེན་འབྲེལ་དེ་འདྲ་འགྲིག་གི་འདུག་བ། འདི་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡས། དད་པ་དམ་ཚིག་སྲུང་དགོས་ཡས། དམ་ཚིག་སྲུང་དགོས་ཡས་ཟེར་ཏེ། རྒྱལ་བ་རིན་པོ་ཆེ་སྒེར་མངོན་པར་རྫོགས་པ་སངས་རྒྱས་ཟིན་པའི་གང་ཟག་ལ་ཁྱད་མེད་ག་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཁྱད་པར་ག་ཡོད་རེད། ད་ཅིག་ང་ཚོ་སེམས་ཅན་གཞན་པ་ཟེར་ཡ་དེ་ཨ་ལས་རིམ་པ་གཉིས་པ་གང་བཞག་སོ་སོ་སྒེར་གྱི་ཁྱད་པར་འདུག་བ། སྒེར་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཡ། དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་གསུང་ཅི་སྒྲུབ་ཞུ་བ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་གོ་སྐབས་འདུག་བ། རེད་བ་ཡ། སངས་རྒྱས་ཀྱི་བསྟན་པ་དེ་ལ་སོ་སོའི་ངོས་ནས་ཅིག་འཇོན་ཚོད་དཔག་ཚོད་ཅིག་གིས་ཅིག་སྲི་ཞུ་སྒྲུབ་པའི་གོ་སྐབས་ཅིག་འདུག་བ། རང་གི་ཚེ་རབས་སྟེང་གི་འདུན་མ་སྒྲུབ་པ་ཡིན་ན་རྟེན་འབྲེལ་འགྲིག་ཡས་ཀྱི་དེ་འདྲ་ནི་གོ་སྐབས་ཅིག་འདུག་བ། འདི་ཡིན་དུས་ཁོ་བོད་མི་ཡིན་པའི་ཆ་ནས་ཅིག་སྤོབས་པ་སྐྱེ་དགོས་ཡ་ཞིག་བཙན་བྱོལ་བ་ཡིན་པ་ཡིན་ན་ཡང་ཁོ་སྤོབས་པ་སྐྱེ་དགོས་ཡ་ཅིག་ཞུམ་མི་དགོས་ཡ་ཅིག་ཨོ་འདི་འདྲའི་བསམ་བློ་བཏང་བ་ཡིན་ན། ང་ནི་ཇི་ལྟར་ང་འདི་ངས་ད་ག་ཟེར་རིགས་དེ་བཅོས་ནས་མེད་པས། ངས་དེ་ཟིན་བྲིས་རྐང་གཅིག་ཁྱེར་མེད། དེ་ང་རང་བསམ་བློ་ནང་ལ་ཡོད་པ་དེ་འདུག་ཞུ་ཐུབ་ན། ནམ་རྒྱུན་པའི་ཆོས་བཤད་རོགས་བྱས་ན་དཔེ་ཆ་ར་གཞི་བཞག་ནས་ཁོ་མར་འགྲེལ་ཀློག་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་འདིར་མི་མང་པོ་ཅིག་ཡོད་དུས་དེ་གོ་སྐབས་ཅིག་རེད་བསམ། ཁྱེད་རང་ཚང་མ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དཔེ་གཙང་མ་རེད། འདི་རྒྱུན་སྐྱོང་དགོས་ཀྱི་རེད། དམ་ཚིག་སྲུང་དགོས་རེད་ཟེར་ལབ་ནས་ག་རེ་ཟེར་དགོས་རེད་ཟེར་ན། དམ་ཚིག་སྲུང་དགོས་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་འདི་བྱེད་རྒྱུ་ཡོད་མ་རེད། འདི་མ་བྱེད་ཟེར་དུས་འདི་མ་བྱེད། འདི་བྱེད་དགོས་རེད་ཟེར་དུས་བྱེད། ད་དམ་ཚིག་སྲུང་གི་ཡོད་མདོག་མདོག་བྱས། སྐུ་མདུན་གྱི་བཀའ་དེ་དང་སོ་སོའི་བསམ་བློ་མ་མཐུན་པ་ཡིན་ན། སྐུ་མདུན་བཀའ་དེ་འགྲེལ་བཤད་ག་ཚོད་རྒྱག་དགོས་བྱུང་ནས་འགྲེལ་བཤད་རྒྱག་ནས་འདི་སྐུ་མདུན་དགོངས་པ་མཐར་ཐུག་མ་རེད་ཟེར་བྱས། འདི་ག་རེ་བྱེད་པ་ནི་འདི་དམ་ཚིག་སྲུང་ཡོད་མ་རེད། རེད་བ། སྐུ་མདུན་ཡང་སྐུ་མདུན་གྱིས་མ་གནང་ཟེར་ཏེ་རྐང་བཙུགས་ནས་དཔེ་བྱས། འདི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་མེད་མདོག་མདོག་བྱས་ན་འགྲིག་གི་ཡོད་མ་རེད། ད་རིགས་ཁ་ཤས་ག་ཡོད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཞེ་དྲག་གྲགས་ཆེན་པོ། གུས་ཞབས་ཆེན་པོ། ཞེ་པོ་ཅིག་ཆེ་མཐོང་ཆེན་པོ་བྱེད་དུས། དངོས་སུ་རྒྱལ་བ་རིན་པོ་ཆེའི་ཁ་གཏད་ཐོན་མ་ཐུབ་དུས་ཕྱི་ལྟར་དུ་སྐུ་མདུན་བརྩི་གི་ཡོད་དང་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་མདོག་མདོག་ནང་ལྟར་དུ་ཚོགས་ཆོས་བྱས་ཏེ་ཚང་མ་སྤྱོད་པ་ལོག་བྱས་བསྡད་ཀྱི་ཡོད་རེད། འདི་དམ་ཚིག་སྲུང་ཡོད་མ་རེད། དམ་ཚིག་མ་སྲུང་སུ་ལ་གྱོང་རག་གི་རེད། རྒྱལ་བ་རིན་པོ་ཆེ་གྱོང་རག་གི་མ་རེད། དམ་ཚིག་སྲུང་ཡོད་ལ་གྱོང་རག་གི་མ་རེད། སོ་སོ་སྒེར་ལ་གྱོང་རག་གི་རེད། ལས་འབྲས་ཀྱི་རྣམ་གཞག་ལ་བསམ་བློ་གཏང་གི་ཡོད་མ་རེད། ཤེས་ཀྱི་ཡོད་ན་ཡང་ཁོ་དྲན་ཤེས་བསྟེན་གྱི་ཡོད་མ་རེད། ལས་འབྲས་ཤེས་ཀྱི་ཡོད་ན་དྲན་ཤེས་བསྟེན་གྱི་ཡོད་མ་རེད། བྱས་ཙང་ང་ཚོ་ཡོན་ཏན་ཞུ་རྒྱུ་མ། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། དེ་ཡང་སྤྱིར་བཏང་གྲྭ་པའི་གི་ཚུལ་ཁྲིམས་སྲུང་དུས། དྲན་ཤེས་བཞིན་བག་ཡོད་གཟབ་གཟབ་བྱས། འདི་བྱེད་དགོས་ཀྱི་ཡོད་ད། འདི་བྱེད་རྒྱུ་མེད་ད་ཟེར་དྲན། སོ་སོ་བསམ་བློ་ག་རེ་དྲན་གྱི་ཡོད་མེད་ནི་ལམ་སང་ཁོ་སོ་སོ་སེམས་ཀྱིས་སེམས་ལ་ཕར་སྐུལ་ལྕག་བྱས་ནས། དེ་འདྲ་བསམ་བློ་འདི་དེ་འདྲ་ཅིག་འཁོར་གྱི་འདུག་ད། འདི་གཞན་དབང་དུ་འགྲོ་རྒྱུ་མེད་ད། བསམ་བློ་ཡག་པོ་ཅིག་འདི་འཁོར་གྱི་འདུག་འདི་མུ་མཐུད་བསྟེན་དགོས་ཀྱི་ཡོད་ད། འདི་བྱས་ན་ཕན་ཐོགས་འདི་ཡོད་རེད། འདི་བྱས་ན་ཉེས་དམིགས་འདི་ཡོད་རེད། འདུག་གོ་འདུག་དྲན་དགོས་ཀྱི་ཡོད་རེད་བ། འདུག་ཞུ་བ་ཡིན་ན་དངོས་གནས་དྲང་གནས་དམ་ཚིག་སྲུང་བ་ཡིན་དགོས་རེད་བ། བྱས་ཙང་ནམ་རྒྱུན་སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་འདི་བཀའ་གནང་གི་རེད། ངས་འདི་ང་ཡང་ཕོ་བྲང་ལས་ཀ་བྱེད་ཀྱི་ཡོད་ཙང་ང་མཇལ་ཁ་དང་འདི་འདྲ་དགོས་དུས་དོ་སྣང་བྱུང་བ་དེ་ཞུ། སྔོན་མ་གཞུང་ཞབས་རྙིང་པ་མང་པོ་ཅིག་འཛོམས་ནས་ཨ་ནི་སྐུ་མདུན་མཇལ་ཁ་ཞུས་སོང་། ད་ཁྱེད་རང་ཚོ་ང་རང་ཚོ་བོད་བསྟན་སྲིད་གཉན་འཕྲང་ཅིག་སྐབས་སུ་ཁྱེད་རང་ཚོས་ཧུར་ཐག་འབད་ཐག་ཅིག་འབད་བརྩོན་གནང་ནས་ཨ་ནི་ཅིག་ངའི་མཉམ་དུ་ལས་ཀ་བྱེད་པ་ཡིན་དུས་ལས་ཀྱི་འབྲེལ་བ་གཞན་དང་མ་འདྲ་བ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་སྐྱེ་བ་ནས་ཚེ་རབས་ཐམས་ཅད་འཕགས་པ་སྤྱན་རས་རྗེས་སུ་བཟུང་བ་ཡོང་གི་རེད་ཞལ་བཞེས་གནང་སོང་རྒྱལ་བ་རིན་པོ་ཆེ། ད་སྐལ་བ་བཟང་པོ་ཞིག་བོད་ཀྱི་གཞུང་ཞབས་དེ་གི་སྐལ་བ་བཟང་པོ་ཞིག་བྱུང་སོང་བསམ་སོང་། དེའི་རྗེས་ལ་བུད་མེད་ཚོགས་པ་ཅིག་སླེབས་སོང་། བུད་མེད་ཚོགས་པ་ཚོ་ལ་ད་ག་རང་གསུངས་སོང་། ཁྱེད་རང་ཚོ་དངོས་གནས་དྲང་གནས་བོད་བསྟན་སྲིད་གཉན་འཕྲང་ཅན་གྱི་སྐབས་སུ། བོད་ཀྱི་ཆོས་དང་རིག་གཞུང་འཛིན་ཡས་ཆེད་དུ་དོན་དག་ལ་གང་ལྟར་ཁ་ཞེ་གཉིས་མེད་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡོད་རེད། བྱས་ཙང་འདི་གི་དབང་གིས་ང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་རྗེས་སུ་འཛིན་པ་ཡོང་གི་རེད། འདི་བཀའ་གནང་སོང་། དེ་ནས་གཞོན་ནུ་ཚོགས་པ་སླེབས་སོང་། གཞོན་ནུ་ཚོགས་པ་ལ་ད་ག་རང་བཀའ་གནང་སོང་། ད་འདི་གཞོན་ནུ་ཚོགས་པ་བུད་མེད་ཚོགས་པ། བོད་མིའི་སྒྲིག་འཛུགས་སླེབས་དུས་ཁོ་ཚང་མ་ཚོགས་པ་སྡེ་ཚན་རེད་བ། ད་ངས་བསམ་བློ་མི་མང་དཀྱུས་མ་ཚོ་ག་ནས་ཡིན་ན་བསམ། ད་རྗེས་མ་མི་མང་དཀྱུས་མ་མང་པོ་ཞིག་འཛོམས་བསྡད་དུས་ད་ག་རང་བཀའ་གནང་སོང་རྒྱལ་བ་རིན་པོ་ཆེ། ད་རེད་རེད་བ། ཚོགས་པ་མིང་འཁྱེར་ནས་ བོད་བསྟན་སྲིད་ལས་ཀ་བྱེད་ན་ཡང་རེད། ཚོགས་པ་མིང་དངོས་སུ་མེད་ན་ཡང་སོ་སོ་སྒེར་ངོས་ནས་བོད་བསྟན་སྲིད་ལས་ཀ་བྱེད་ན་བོད་བསྟན་སྲིད་ལ་ཕན་པ་གཅིག་པ་རེད་བ། དེ་ཡིན་དུས་ཚེ་རབས་གཏན་དུ་འཕགས་པ་སྤྱན་རས་གཟིགས་རྗེས་སུ་འཛིན་པ་ཡོང་གི་རེད་ཟེར་ཞལ་བཞེས་གནང་ཡོང་དུས། ད་དེ་ང་ཚོ་ཚང་མ་ཡོང་གི་རེད་བ། ང་ཚོ་ཚང་མ་ལ་ཡོང་གི་རེད་བ། ད་ཡིན་ནའི་འདིའི་ནང་ལ་ངའི་དགེ་བཤེས་ཅིག་ཡོད། མར་གྲོགས་པོ་ཅིག་ཡོད། སྐུ་ཞབས་ཅིག་དེ་དུས་སུ་ཇ་ཚག་རྒྱག་ཡ་ཡོད་རེད་ད་སོང་། ཇ་ཚག་རྒྱག་ཡ་རེད་སོང་ག་རེ་ཟེར་བ་ཟེར་ན་ཚང་མ་གཅིག་པ་མ་རེད་ཟེར་གྱི་ཡོད་རེད། ཚང་མ་གཅིག་པ་མ་རེད། ཁ་ཤས་གཞུང་ཞབས་ཅིག་གིས་ཅིག་གིས་ཕྱི་ལྟར་དུ་གཞུང་ཞབས་ཡིན་མདོག་མདོག་བྱས། དོན་ལྟར་དུ་རང་དོན་རྐྱང་རྐྱང་སྒྲུབ། བོད་བསྟན་སྲིད་ལ་སྤྱོད་པ་རྐྱང་རྐྱང་སློང་བསྡད་མཁན་ཡོད་རེད་བ། ད་ནང་དུ་ཚོགས་པ་དེ་ཚོ་ག་བ་ཡིན་ནའི་ཚོགས་པ་དེ་ཚོ་འདི་ནང་ལ་ཅིག་ཕྱི་ལྟར་དུ་ཤ་ཚ་ཡོད་མདོག་མདོག་ནང་ལྟར་དུ་རང་དོན་རྐྱང་རྐྱང་སྒྲུབ། ཆགས་སྡང་ཕྱོགས་རིས་རྐྱང་རྐྱང་བྱེད་བསྡད་མཁན་ཡོད་རེད་བ། འདི་ག་ཇ་ཚག་རྒྱག་ནི་མ་ཇ་ཚག་རྒྱག་ནི་ད་གར་མ་ཛ་མཁན་འདི་ཡར་ལྷག་མཁན་ཡིན་ན་འདི་གང་ལེན་དགོས་རེད་བ། བྱས་ཙང་སོ་སོའི་གི་ལས་ཀྱི་རྣམ་གཞག་དེ་སོ་སོའི་གི་སྤུས་དག་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ། བྱས་ཙང་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་ཡོད་བྱས། ཁོར་ཡུག་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་བྱས། དངོས་གནས་དྲང་འཛམ་བུ་གླིང་གཞན་པ་བསམ་བཏང་ན་ལས་རྒྱུ་འབྲས་སྲུང་བརྩི་བྱེད་མཁན་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཡོད་མཁན་འདི་འདྲའི་ཁོར་ཡུག་དེ་དཔེ་རྩ་ཆེན་པོ་མཐོང་གི། ལོ་ཆུང་ཆུང་གི་ང་དེ་སེམས་ནང་ཚོར་བ་མེད། དངོས་གནས་མེད། དཔལ་འབྱོར་དེ་གལ་ཆེན་པོར་མཐོང་གི། མི་ཚང་མ་སློབ་སྦྱོང་བྱས་པེ་ཤ་བསགས་དགོས་རེད་རྐྱང་རྐྱང་ལབ་བསྡད་ཡོད་རེད་བ། བྱས་ཙང་དཔལ་འབྱོར་གལ་ཆེན་པོ་ད་བྱས་མ་ང་ཚོ་ཕྱུག་པོ་ད་གལ་མ་རེད། ད་ཡིན་ནའི་སོ་སོ་ཟ་ཡ་འཐུང་ཡ་ཆ་ཚང་སོ་སོ་རང་མགོ་ཐོན་བསྡད་ཡོད་རེད། དེ་ཡིན་དུས་ད་དེ་གལ་མི་འདུག་ཞེ་པོ་ཅིག་ཡོད་པ་ཡིན་ན་སུ་མི་གྲོད་ཁོག་གཅིག་མ་ཞིག་མི་འདུག་འདི་ནང་ལ་ཆ་ཚང་ཟ་བསྡད་ག་ཞིག་ན་གི་རེད་བ། ཁང་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་གཉིད་ཁུག་ཡོང་དུས་ནི་ཁང་པ་ཉལ་ཁྲི་གཅིག་སྒང་ཉལ་དགོས་རེད་བ། རེད་བ་ཡ། ཟ་དྲགས་ན་ནི་སྐྱོན་འདུག་མང་དྲགས་ན་སྲུང་ཐུབ་མི་འདུག་ནི་ཁོ་རང་ཚོད་ཅིག་འགྲིག་གི་འདུག་བ། ད་འགྲོ་ཡོང་དུས་ད་ག་རེ་གལ་ཆེན་པོ་འདུག་བསམ་ཡོང་དུས་ཤི་ནས་ཤི་ན་ག་རེ་ཁུར་ཡ་འདུག་བས། འདི་བསམ་བློ་ཞིག་ལེན་ཡོང་གི་འདུག་བ། ཤི་ན་ག་རེ་ཁུར་ཡ་འདུག་བས། ངས་ངོ་ཤེས་པ་བོད་པ་རང་ཕྱི་རྒྱལ་ལ་ཕྱིན། ཧོབ་ཏ་ནང་གྲོངས་ནས་པེ་ཤག་གསོན་པ་ཁོ་རང་ཌོ་ལར་ས་ཡ་1་སྐད་ཅིག་ཡིན་ད། དེ་འདྲས་འདི་ཁང་པ་ནང་ལ་བཞག་ནས་ཕྱིན་པ་རེད། ད་འདི་དཀའ་ལས་ག་ཚོད་རྒྱག་བསྡད་ཡ། ད་འདི་ཁེ་བས་བྱུང་སོང་བས། བྱུང་ཡོད་མ་རེད། མང་པོ་ཡོད། འདི་ནི་མང་པོ་ཡོད་རེད། སོ་སོའི་དཔལ་འབྱོར་སོ་སོར་ལོངས་སྤྱོད་རྒྱུ་མེད། མོ་རང་གི་ཅིག་ལས་རྩད་གཅོད་བྱེད་ན་ཡོད་རེད། ད་ལབ་རྒྱུ་མེད། ཡོད་རེད། ཡོད་རེད། སོ་སོའི་དཔེ་ཆ་སོ་སོར་ལོངས་སྤྱོད་རྒྱུ་མེད་པ་ཉི་མ་གཅིག་ལ་ནག་འཐུང་འགྲོ་གི་རེད་ད། འདུག་འདི་ཡིན་དུས། འདི་ཡིན་དུས། ག་རེ་ཕན་གི་འདུག་ཟེར་ལབ་ཡིན་དུས་ད་སྡིག་སྤོང་དགེ་སྒྲུབ་བྱེད་དུ་མ་གཏོགས་ཕན་ཡ་གང་མི་འདུག་བ། སོ་སོའི་གཟུགས་པོ་སྙིང་རྗེ་པོ་ཡིན་ན་རེད། གདོང་ཉེ་བོ་ཡིན་ན་རེད། ག་འདྲ་རེད་ཅོ་ཡིན་ན་འདི་ཁྱད་ཡོད་མ་རེད། འདི་བཞག་ཡ་རེད་ད། འདི་ཁྱད་ཡོད་མ་རེད་ད། ད་སེམས་སྒང་ལ་དགེ་བའི་བག་ཆགས་ག་ཚོད་བཞག་མི་དགེ་བའི་བག་ཆགས་ག་ཚོད་བཞག་འདི་ཁྱད་ཡོད་འདུག་བ། འདི་ཡིན་དུས་ཞར་དང་ཞོར་ལ་ད་ང་ཚོ་མི་ཚེ་སྐྱེལ་ནི་སྐྱེལ་དགོས་རེད། དུག་ལོག་མ་གྱོན་བསྡད་ཐུབ་མ་རེད། ཁང་གླ་སྤྲད་དགོས་རེད། ཅིག་ཁང་པ་འཕྲོ་བརླག་འགྲོ་ན་ཁང་པ་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ནང་ནས་འགྲོ་སོང་བཏང་ཡ་དགོས་ཀྱི་ཡོད་རེད། དེ་འཚོ་བ་སྐྱེལ་ནི་འཚོ་རྟེན་འདི་ངེས་པར་དགོས་ཀྱི་ཡོད་རེད། དེ་མ་བྱས་ན་བསྡད་ཐུབ་ཡ་མི་ལ་རས་པ་འདྲ་པོ་ང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཡིན་ན་ཡང་སོ་སོའི་མི་ཚེ་སྐྱེལ་ཡོང་དུས་ཁོ་ལས་འབྲས་དཔང་བཙུགས་ཀྱི་མི་ཚེ་ཞིག་སྐྱེལ་གི། ཞར་དང་ཞོར་ལ་གོ་སྐབས་བྱུང་བ་ཡིན་ན་ཁ་ཡ་མ་ཡ་མ་བྱེད་པ་ཅིག་དེང་སང་ང་ཚོ་ལ་སྤྱི་ཚོགས་ང་ཚོ་སྤྱི་ཚོགས་མ་རེད། སྤྱི་ཚོགས་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་ན་ཚ་གང་ཡིན་ཁ་ཡ་མ་ཡ་བྱེད་ཀྱི་ན་ཚ་ཞེ་པོ་ཅིག་ཡོད་རེད་ད། ད་སྲོག་རླུང་སླེབས་བསྡད་ཀྱི་ཡོད་ར་ནི་ས་ཆ་བིའུ་ལྟ་ག་འགྲོ་གི་ནི་རི་འདི་འདྲ་ལ་ཅིག་པ་བ་ཀྱང་འདི་འདྲ་རྐྱང་རྐྱང་བྱེད་དེ་ནི་གུང་སེང་བཏང་ཡ་མང་དྲགས་འདུག་བ། འདི་གིས་སོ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 འི་དུས་ཚོད་དུ་འཕྲོ་བརླག་བཏང་གི་ཡོད་རེད་བ། བྱས་ཡིན་དུས། འདི་ག་བསམ་བློ་ཞིག་བཏང་པ་ཡིན་ན། ད་ང་རང་ཚོ་ཆོས་ཕྱོགས་ཐོག་ནས་ལྟོས་ཟེར་ཡ་ལོ་ཡ་རྒས་འགྲོ་དུས་ཤུགས་རྒྱག་ཡ་གོ་སྐབས་དེ་དཔེ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ། དོན་གཅིག་རྙེད་པའི་དལ་འབྱོར་འདི། ད་མ་གྲུབ། དོན་མ་གྲུབ་ལམ་ནི་ཆོས་ཉིད་འདྲ། ད་ཐར་པའི་ལམ་ལ་སྙེག་རེ་རེ། དོན་འདི་ཆོས་རྐུན་མའི་ལྕགས་དེ་གསུངས། གུང་ཐང་རིན་པོ་ཆེ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། ད་ང་རང་ཚོ་མི་ལུས་རིན་པོ་ཆེ་འདི་འདུག་ཙ་ན་བོད་ཐོག་གི་ཡོད་རེད། མི་རིགས་ཁ་ཤས་ཟེར་གྱི་འདུག་བ། མི་རིགས་བེའུ་རམ་འདི་རྩ་ཆེན་པོ་གང་རེད་མི་འདུག་འཛམ་བུ་གླིང་ནང་ལ་ག་ཚོད་འདུག་ད། ད་དེང་སང་བི་ལི་ཡན་8་ཟེར་གྱི་ཡོད་རེད་ད། ཐེར་འབུམ་8་ལྷག་བརྒྱད་ཟེར་གྱི་ཡོད་རེད། དཔེ་པོ་ཞུ་ཞུ་འདུག་མི་ལུས་ཅིག་དཀོན་པོ་རེད་མི་འདུག་ཟེར་གྱི་ཡོད་རེད། དེ་དལ་འབྱོར་མི་ལུས་དཀོན་པོ་རེད་ཟེར་གྱི་ཡོད་རེད། མི་ལུས་དཀོན་པོ་རེད་ཟེར་གྱི་ཡོད་མ་རེད་ད། དལ་འབྱོར་ལབ་དུས་དལ་བ། འབྱོར་བ། རེད་བ། འབྱོར་བ་10་དལ་བ་8་ཚང་བའི་དལ་འབྱོར་མི་ལུས་འདི། འདི་དཀོན་པོ་དངོས་གནས་དྲང་གནས་རེད། འདི་དཀོན་པོ་རེད། འདི་འདི་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་གཉིས་མཆོད་གནས་འདྲ་ཟེར་ལབ་དུས་ད་དངོས་གནས་དྲང་གནས། སྔར་གྱི་སྐྱེས་ཆེན་དམ་པ་གང་འདྲ་ཅིག་གི་ས་ལམ་གྱི་བགྲོད་པ་ལ་སོགས་པ། ཚེ་རབས་གཏན་གྱི་འདུན་མ་སྒྲུབ་མཁན་ག་ཚོད་བྱུང་བ་ཡིན་ན་འདི་ག་ཚང་མ་ང་ཚོ་རྙེད་བསྡད་དང་ཁོང་ཚོ་རྙེད་བསྡད་ཀྱི་ལུས་རྟེན་གཅིག་པ་རེད། བྱས་ཙང་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་དོན་དག་ཆེན་པོ་ཅིག་སྒྲུབ་པ་ཡིན་ན་འདི་ནས་སྒྲུབ་ཐུབ་ཀྱི་རེད། མགོ་ལོག་བཙལ་ན་འདི་བཙལ་ཉུང་དྲགས་རེད། དུད་འགྲོ་སེམས་ཅན་དེ་གའི་མགོ་ལོག་བཙལ། ཧ་ལས་ན་ཕར་ཅིག་ཅིག་སེམས་ཅན་གཅིག་གཅིག་ལ་བསད་ནས་སྡིག་པ་བསགས་ནས་མགོ་ལོག་བཙལ་ཅིག་མ་གཏོགས་བསམ་བློ་བཏང་ནས་མགོ་ལོག་བཙལ་དེ་ཁོང་ཚོ་ཡོད་མ་རེད་ཤག་ལྐུགས་སི་སི། འདི་འདྲའི་བསམ་བློ་བཏང་མྱོང་ཡོད་ན་ཁྱེད་རང་ངས་ད་ག་སེ་དྲན་རྒྱུ་འབེལ་བ་རེད་བ། གལ་སྲིད་ང་རང་ཞི་མི་འདྲ་བོ་ཅིག་ཡིན་ན། ད་ངས་དུས་མ་གཙུག་ལག་ཁང་གཡས་འདུག་འདུག་འགྲོ་ན་ང་ག་འདྲས་བསམ་བློ་བཏང་ས་རེད་བསམ་བཏང་གི་ཡོད་ངས། ང་རང་ཚོ་དེ་འདྲ་བསམ་བློ་དེ་ཚིག་དང་འདྲེས་འདུག་བ། ཕ་གིར་གླེང་ཨོ་དོན་གྲུབ་སླེབས་སོང་། ཨོ་དེ་རྡ་རམ་ས་ལ་ཁ་ས་ས་གནས་ཁ་ས་དེ་ཚོགས་ཁང་ལ་ས་གནས་ཀྱི་ཚོགས་ཁང་ལ་ཡ་ཨ་ནི་འགྲོ་གི་ཡིན་ཟེར་ཞིང་ད་མོ་ལ་གི་སླེབས་སོང་ད་ད་དེ་གཅིག་སླེབས་སོང་ད་དེ་ནེ་རུ་གཅིག་སླེབས་སོང་ད་བསམ་བློ་ཚང་མ་མིང་དང་འདྲེས་བསྡད་ཡོད་རེད་ང་ཚོ། སྒྲ་དང་འདྲེས་བསྡད་ཡོད་རེད། ད་འདི་ཞི་མི་དང་འདི་ག་རེ་ཡོད་མ་རེད་ད། ཞི་མི་དང་འདི་གའི་བསམ་བློ་འདི་ཡོད་མ་རེད། དེ་བཀྲ་ཤིས་འདུག་སྒྲོལ་མ་འདུག་ཡོད་མ་རེད། སྦྱིན་བདག་མེད་ཤེས་དགོས་མ་རེད། མེད་དུས་ད་ལྐུགས་སུ་སུ་རོ། ད་འདི་ད་དངོས་གནས་དྲང་གནས་ཉི་མ་གཅིག་བསྡད་ཡོང་ནས་དཀའ་ལས་ཞུ་ཡོང་ས་བསམ་ས་དྲན་སོང་། འདི་བསམ་བློ་ཞིག་བཏང་ཡིན་དུས་དཔེ་ཆ་ནང་ལ་དོན་སྤྱི་དང་སྒྲ་སྤྱི་ཟེར་ན་གཉིས་ཡིན་དགོས་རེད་བ། སྒྲ་སྤྱི་ཟེར་ན་སྒྲ་གི་དོན་དག་དེ་སྒྲ་དེ་ཡིན། ཁོ་སྒྲ་ངོ་མ་མ་ཡིན་ན་སྒྲ་དེ་སྣང་བའི་ཡུལ་ལ་བསྡད་བསྡད་ཀྱི་འདུག་དེ་སྒྲ་སྤྱི་ཟེར་གྱི་རེད་བ། ཁོ་འདི་འདྲས་དང་འབྲེལ་ནས་ང་ཚོ་ཚིག་དང་འབྲེལ་བའི་བསམ་བློ་ཞིག་འདུག་བ། དེ་མི་ལ་མ་གཏོགས་མི་འདུག་བ། མི་ལ་མ་གཏོགས་མི་འདུག་བ། དུད་འགྲོ་སེམས་ཅན་ལ་མི་འདུག་བ། བྱས་ཙང་མི་ལུས་ཁོ་ར་རྩ་ཆེན་པོ་རེད་འདུག་བ། ད་དེའི་ནང་ནས་ཀྱང་དལ་འབྱོར་ལུས་རྟེན་ད་ང་རང་ཚོ་ཆོས་དང་སངས་རྒྱས་ཆོས་དང་དམ་ཆོས་སྟོན་བསྟན་པ་གཉིས་དང་དེ་འཛིན་བྱེད་བྱང་ཆུབ་སྙིང་ནས་བསྐྱེད་པ། སངས་རྒྱས་བྱོན་པ་དམ་པའི་ཆོས་དར་བསྡད་པ་རེད་བ། ཨ་ནི་དེ་འཛིན་མཁན་གྱི་ཉན་ཐོས་རང་རྒྱལ་ལ་སོགས་པ་ཆ་ཚང་ཡོད་པ་ཅིག་ཨ་ནི་ཁོང་ཚོ་ཡོད་པ་ཡིན་ན་ཡང་ཁོང་ཚོས་ཆོས་མ་བསྟན་སེམས་ཅན་སྙིང་རྗེ་མེད་ན་ཨ་ནི་ཡང་ཕན་ཐོགས་ཡོད་མ་རེད། སྙིང་རྗེ་ཡོད་པ་ཅིག་ང་སོ་སོར་མི་གཉིས་ཡུལ་དབུས་སུ་སྐྱེས་འདུག་རོ། ཡུལ་དབུས་སུ་ནས་སངས་རྒྱས་བསྟན་པ་དར་སའི་ཡུལ་ཅིག་སྐྱེས་བསྡད་པ། དབང་པོ་ཚང་། ཨ་ནི་ལས་མཐའ་མ་ལོག་གནས་ལ་དད་ལས་མཚམས་མེད་ལ་སོགས་པ་ཆེན་པོ་མ་ཡིན་པ། ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ། ད་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བ། དེ་འདྲའི་བསམ་བསྡད་ན་དེ་ཁོ་རང་བསམ་བསྡད་ན་དངོས་གནས་དྲང་གནས་སེམས་པ་སྐྱིད་སིང་སིང་ཡོད་རེད་ད། འདུག་བ། ཁ་སང་ཨིན་ཇི་རྒྱ་གར་པ་ལ་དེ་ཁྱེད་རང་ལོན་ལི་ཁྱེད་རང་ཁེར་རྐྱང་རེད། ཁེར་རྐྱང་གི་སེམས་ནང་སྡུག་བསྔལ་མི་འདུག་བས་ཟེར་དེ་རྩ་བ་ཉིད་ལིང་མ་རེད། རྩ་བ་ཉིད་ལིང་མ་རེད། གལ་སྲིད་ཤི་དགོས་བྱུང་ན་སྐྱེ་བ་ཕྱི་མ་ལ་ཡང་གདེང་ཚོད་ག་ལ་གང་འཚམ་ཅིག་ཡོད་ཅིག་གསོན་པའི་དབང་དུ་བཏང་ན་ཡང་ག་ཚོད་གསོན་བསྡད་ནས་ཁེ་བཟང་། ཤི་བའི་དབང་དུ་བཏང་ན་ཁོ་ཤི་ཡས་དེ་ཁོ་མི་ཚང་མ་ཤི་བསྡད་ཀྱི་ཡོད་རེད་མ་གཏོགས་ང་གཅིག་པུ་ཤི་གཞན་པ་ཚང་མ་ལྷག་བསྡད་ཤི་མ་རེད་བ། དེ་ག་དེ་ག་ང་ཡི་ཤི་འགྲོ་གོ་ཚང་མ་ཤི་འགྲོ་ག་ཡར་དེ་ཁེ་མི་འདུག་བ། ད་དེ་ཁོ་ཤི་ནི་ཤི་དགོས་ཤི་ཡས་གྲ་སྒྲིག་ཡག་པོ་ཞིག་བྱས། གསོན་པའི་རིང་དེ་ལ་ཡང་འཆི་བ་བསམ་བློ་ལ་རྗེ་རིན་པོ་ཆེས་འདི་གསུངས་ཡོད་རེད། གསོན་དུས་འཆི་བ་དྲན་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། འཆི་བ་དྲན་གྱིན་དྲན་གྱིན་དྲན་གྱིན་གསོན་བསྡད་པ་ཡིན་ན་ཉི་མ་རེ་རེ་བཞིན་དུ་དོན་ཆེན་པོ་ཡོང་གི་རེད། ཤི་དུས་ད་ཁོ་ཡག་ཤོས་རེད་ས། རྟག་པར་ཤི་ཡས་དྲན་དུས་ད་ཁོ་ཤི་བ་ཐོག་ཏུ་བབས་ཡོང་དུས་ཁོ་ལ་འདི་ཕན་གྱི་རེད་ད། རྒྱུན་ལྡན་བསམ་བློ་བཏང་བསྡད་ཡོང་དུས། རེད་བ། བྱས་ཙང་འཆི་བ་མི་རྟག་པ་བསམ་བློ་བཏང་ཡག་ད་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ད་ངས་རྡོག་རྡོག་ཞུས་ན་མི་མང་ང་རང་ཚོ་ལས་རྒྱུ་འབྲས་སྲུང་བརྩི་བྱེད་དཔེ་གལ་ཆེན་པོ་རེད། ཆོས་ཀྱི་རྩ་བ་ལས་རྒྱུ་འབྲས་རེད་ཐུག་བསྡད་རེད། ལས་ཆེ་ར་ཆུང་འདྲ་ག་འདྲ་བྱས་ནས་ཁོ་ལ་ལས་ངེས་པ་ལས་ཕལ་ཆེ་བ་ལས་མི་བྱེད་པ་ལས་མི་འཕྲད་པ། ཨ་ནི། བྱེད་པ་ཆུད་མི་ཟ་བ་སོགས་ལས་བཞི་འདུག་བ། དེ་རྣམ་གཞག་དེ་དཔེ་དེ། ལས་བཟང་པོའི་གི་འབྲས་བུ་དེ་བཟང་པོ། ངན་པའི་འབྲས་བུ་དེ་ངན་པོ་དེ་ངེས་པ་རེད། ལས་ཕལ་ཆེ་བ་དེ་འདྲ་ཆུང་ཆུང་སོན་ཆུང་ཆུང་ཅིག་ཤིང་ཏོག་ཆེན་པོ་ཞེ་པོ་སྐྱེ་གི་འདུག་བ། དེ་ནང་ལྟར་ལས་ཆུང་ཆུང་བྱས་པ་ཡིན་ན་ཁོ། བཟང་པོ་གི་ལས་དེ་ཆེ་རུ་འགྲོ་ཡ་རེད། ལས་ཆུང་ཆུང་ཅིག་ཆེ་རུ་འགྲོ་ཡ་མེད་ན་སངས་རྒྱས་ཟེར་ག་འདྲ་ཡོང་གི་རེད་ད། སངས་རྒྱས་ལ་གཟུགས་སྐུ་འགྲུབ་པའི་གི་རྒྱུ་དགོས་ཀྱི་ཡོད་རེད། ཆོས་སྐུ་འགྲུབ་པའི་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་རྒྱུ་དེ་དགོས་ཀྱི་ཡོད་ད། ལྷན་ཅིག་བྱེད་རྐྱེན་རྒྱུ་དེ་ག་འདྲ་ཡོང་གི་རེད། བྱས་ཙང་ལས་ཕལ་ཆེ་བ་ཟེར་དེ། རེད་བ། བྱས་ཙང་ནི། ལས་མ་བྱས་པ་དང་མི་འཕྲད་པ། སོ་སོས་མ་བྱས་པ་དེ་འགྲིག་མ་རེད། གཅིག་བྱས་ཚར་བ་ཡིན་ན། དགེ་བའི་ལས་ཅིག་ཡིན་པ་ཡིན་ན་ཁོ་མི་དགེ་བའི་བློ་གཅིག་གིས་བཅོམ་ན་མ་གཏོགས་ཁོ་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད། མི་དགེ་བའི་ལས་གཅིག་པ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ན་མ་གཏོགས་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད། དེའི་རྣམ་གཞག་དེ་རྒྱུན་ལྡན་དུ་དྲན། ལས་འབྲས་སྲུང་བརྩི་ཡག་པོ་བྱེད། ཨ་ནི་བླ་མ་ལ་དད་པ་ཡག་པོ་ཡོད་ཅིག་སྦྱང་། ཨ་ནི་སོ་སོའི་རྒྱུན་ལྡན་དུ་ནང་ཆོས་དུས་ཚོད་གང་ཡོད་པ་དེ་ལ་ད་ཅིག་ཏོག་ཙམ་རིག་པ་གྲུང་པོ་ཡོད་པའི་སྐབས་དང་དེ་གའི་དུས་ཞོགས་ཀས་སྔ་ལངས་ར་བརྒྱབ། ཨ་ནི་དགོང་དག་ཏོག་ཙམ་སྔ་ས་ཉལ་ཐུབ་ན་གཟུགས་པོར་ཤུགས་ཆེ་ཡོད་རེད། དེ་ང་རང་གི་སྔོན་མ་སྐུ་མདུན་བཀའ་ཆོས་ཞིག་བཀའ་གནང་སོང་། ད་ང་དེ་འདྲ་རང་བྱེད་ཐུབ་མི་འདུག་མཚམས་མཚམས་ངས་དེ་འདྲ་ཚར་ཁ་ཤས་ཤིག་བྱས་ཡིན། དེ་གཟུགས་པོར་དཔེ་ཤུགས་ཆེ་འདུག་ཆུ་ཚོད་10་པའི་གོང་ཉལ་ཐུབ་པ་ཡིན་ན་གཟུགས་པོ་ལ་དཔེ་ཤུགས་ཆེ་འདུག་ཨ་ནི་སང་ཉིན་ཡར་ཉལ་ཡར་ལངས་ཡོང་དུས་ལངས་ཉལ་དྲན་ལ་མ་དྲན་ལ་དེ་ཡོང་གི་མི་འདུག་ཡོང་མི་འདུག་ཨ་ནི་ཁོ་ཨ་ནི་ཞོགས་ཀས་སྔ་པོ་འདུག་བ། ཆོས་ཕྱོགས་ཀྱི་ཐོག་ལ་བསམ་བློ་ཏོག་ཙམ་ཆུ་ཚོད་ཕྱེད་ཀ་ཙམ་ལམ་རིམ་དོན་དག་འདི་ག་བསམ་བློ་བཏང་པ་ཡིན་ན་ཚོར་བ་དེ་རྣོ་འདུག་དཔེར་ན་ཏོག་ཙམ་ཚོར་བ་རྣོ་ཟེར་ལབ་ཡིན་ན་འགྲེལ་བཤད་ག་རེ་རྒྱག་པ། མི་གཉིས་ཡོད་པ་ཡིན་ན་ཕ་གཅིག་མ་གཅིག་གཉིས་གསུམ་ཅིག་ཡོད་པ་ཡིན་ན་ཁོ་རང་ཚོའི་སྤུན་ཀྱག་ཉེ་པོ་ཞེ་པོ་ཤི་བསྡད་ཡིན་ན་གཅིག་མིག་ཆུ་བཏང་། གཅིག་དཔེ་བཟོད་གླགས་མེད་པའི་པར་རིས་རུ་ངེས་རུ་གཅིག་འདུག་ཟེར་མཁན་ཅིག་ཡོད་དོ། ཁོ་ཁ་ཐུག་དེ་གི་གནས་སྟངས་གནས་ཚུལ་གཅིག་བྱུང་བ་རེད་དེ། བསམ་བློ་གསུམ་ཀ་ལ་ངའི་སྤུན་ཀྱག་གྲོངས་ཤག་བསམ་བསམ་བློ་དེ་ཡོད་རེད་དེ། ཁོ་ཁོ་རང་ཚོར་བ་རྣོ་ལོས་ཀྱི་ཁྱད་པར་འདུག་དོ། ཚོར་བ་རྣོ་ལོས་དབང་གིས་གཅིག་ཚོར་བ་རྣོ་པོ་ཞེ་པོ་ཅིག་ཡོད་ད་བཟོད་གླགས་མེད་པ་མ་རྒྱས་འགྲོ་གི་ཡོད་རེད། གཅིག་ཞེ་པོ་ཞིག་ངུ་གི་ཡོད་རེད། གཅིག་གིས་དེ་སེམས་ནང་སྡུག་བསྔལ་ཡོད་དེ་དེ་ཙམ་གྱིས་གཅིག་གིས་བཟོད་གླགས་མེད་པའི་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། འོ་འདི་ནང་ལྟར་གྱི་ཞོགས་ཀའི་རིག་པ་ཅིག་གྲུང་པོ་ཡོང་དུས་གཟུགས་པོ་ཐང་མ་ཆད་པ་ཅིག་སེམས་པ་དེ་གསོས་པ་བཟོ་འདྲ་བྱུང་དུས་ཆོས་ཕྱོགས་ཀྱི་དོན་དག་བསམ་བློ་ཉུང་ཉུང་ཅིག་བཏང་པ་ཡིན་ན་དེ་རྦད་དེ་ནུས་པ་ཆེན་པོ་ཡོང་གི་རེད། ད་འདི་ལ་དུས་ཞོགས་ཀའི་དུས་བསམ་བློ་བཏང་ཉིན་གུང་དུ་བ་འཁྲབ་བསྡད་ཟེར་གོ་མ་རེད་ད། འདི་གཅིག་བྱས། དེ་ནས་ཡང་ངའི་ཉམས་མྱོང་ལ་ང་རང་ཚོ་ཁ་འདོན་དགེ་སྦྱོར་བྱས་དུས་ཚོད་ཅིག་བཟོས་ནས་དེར་རིག་པ་ཤུགས་སྒྲིམ་དཔེ་ཡག་པོ་རེད་དེ། ཡག་པོ་རེད། རྒྱུན་ལྡན་དུ་གློད་ནས་བཞག་ནས་ཉོན་མོངས་སྐྱེས་ནས་སྐྱེས་ཆོག་ཁོང་ཁྲོ་ཟ་ན་ཡང་ཟ་ཆོག་འཁྲུག་པ་རྒྱག་ན་ཡང་རྒྱབ་ཆོག་གློད་བཞག་ནས། ད་དེ་དུས་ཚོད་ཆུ་ཚོད་24་སོ་སོའི་དུས་ཚོད་རེད། མ་ཤི་བར་དུ་གོ་སྐབས་རེད། ད་བྱེད་སྟངས་བྱས་ན། འདི་ཡིན་དུས་འདི་གློད་བཞག་པ་ཡིན་ན་ཨ་ནི་རྒྱུན་ལྡན་ཁ་འདོན་བྱས་དེ་གི་ཞེ་དྲག་ཕན་པོ་ཡོང་མ་རེད། དུས་རྒྱུན་ལྡན་དུ་ང་རང་དེ་དྲན་དང་ཤེས་བཞིན་བསྟེན་ནས་ད་མི་མཉམ་དུ་ང་རང་ཚོ་མིའི་སྤྱི་ཚོགས་ནང་བསྡད་ཡིན་དུས་མི་དང་གྲོགས་འདྲིས་ར་བྱས་ནས་སྐད་ཆ་བཤད་དེ་བྱེད་དགོས་རེད་བ། དེ་བྱེད་དུས་ག་དུས་ཡིན་ནའི་ཁོ་མི་མཉམ་དུ་དེ་ཨིན་ཇི་ནང་ཨིན་ཊར་ཨེག་ཤན་ཟེར་གྱི་རེད་བ། ཨིན་ཊར་ཨེག་ཤན་ག་ཚོད་བྱུང་པ་ཡིན་ན་ཕར་ཚུར་གྲོགས་འདྲིས་ར་སྐད་ཆ་བཤད་ག་བྱུང་པ་དེ་ཆོས་ཕྱོགས་ཀྱི་ལ་ཁ་ལོ་བསྒྱུར་ཐུབ་ཡ་ཅིག་སོ་སོའི་ངོས་ནས། ཕར་ཆོས་བཤད་ཟེར་གྱི་ཡོད་མ་རེད། ནི་སོ་སོའི་བྱེད་སྟངས་དེ་ཆ་ཚང་ཆོས་དང་མཐུན་པ་ཅིག་བྱེད་ཐུབ་ན། འོ་ད་དངོས་གནས་ཆུ་ཚོད་24་དེ་ད་གཉིད་ཁུག་དུས་ཡང་ཁོ་གཉིད་དགེ་བར་འགྱུར་ཡ་ཅིག་ཡོད་རེད་བ། བྱས་ཙང་ཆུ་ཚོད་24་རང་དགེ་བར་བཏང་ཐུབ་ཡ་ཅིག་དེ་མེད་ན་ད་དགེ་བ་བཏང་གི་ཟེར་དེ་ཆུ་ཚོད་ཕྱེད་ཀ་པུས་མོ་ན་དུས་དུས་ད་ཆུ་ཚོད་ཕྱེད་ཀ་དེ་དཀའ་བ་ཡིན། བྱས་ཙང་མི་འགྱུར་རུ་རྒྱུན་ལྡན་དུ་སོ་སོ་གྲོགས་འདྲིས་བྱེད་ས། གཙོ་བོ་དེ་སོ་སོའི་ནང་མི་སྤུན་ཀྱག་ཉེ་འཁོར་དེ་རེད་བ། དེ་ག་ལ་ལུང་བསྟན་དང་དེ་ག་ལ་རྒྱུན་ལྡན་བརྩེ་བ་ཡོད་རེད་དེ། ཡིན་ནའི་སོ་སོའི་བསམ་བློ་སོ་སོའི་གི་དེ་སྟངས་འཛིན་བྱེད་མ་ཐུབ་ནས་ཨ་ནི་ཁོང་ཁྲོ་ཟ་དགོས་ཡ་དང་ཅིག་ཁ་ངན་ཚིག་ངན་ལབ་ནས་དེ་ག་ལབ་དགོས་རེད་བ། རྒྱ་མི་ནི་རྟག་པར་ཁྲིད་མི་འདུག་ཨ་ནི་སོ་སོའི་གཉེན་ཉེ་དེ་དེ་ག་ཁ་ངན་ཚིག་ངན་མང་ང་ལ་རྒྱ་མི་ལབ་ཡ་ས་བྱས་ཙང་འོ་འདི་འདི་རྒྱུན་ལྡན་དུ་སོ་སོ་གྲོགས་འདྲིས་བྱེད་ས་མི་དེ་ག་ལ་གང་ལྟར་ཆོས་དང་མཐུན་པའི་ཐོག་གྲོགས་འདྲིས་བྱས་དེ་བྱས། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ནས་ག་དུས་ནས་ཤི་སྲིད་པ་རེད། གསོན་པའི་རིང་དེ་ལ་སོ་སོ་འགྱོད་པ་མེད་པ་བྱས་བསམ་ས་བྱུང་གི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་སོ་སོའི་གྲོགས་རིགས་ག་རེ་བྱེད་པ་ཡིན་ན་ཁོ་ཆོས་དང་མཐུན་པའི་གྲོགས་རིགས་བྱས་ན་མི་ཚེ་དོན་དང་ལྡན་པ་ཡོང་ཡོང་པ་རེད་བ།